འདི་ལ་ཁ་ཧེ། ང་ནི་གད་མོ་ཤོར་བ་ཡིན། ཌོག་ཊར། དེ་ལྟ། མ་ཕི་ཡ། ཡིན་པ་འདི་པི་རོ་རོ་རོ། ཁྱོད་བེ་མེད། གཅིག་ད་བི་དེ། རང་གཅིག་ལ་མི་གཅིག་གཉིས་བི་སོང་། མི་ནོར་བོར་མང་ཤོས་སུ་དང་མི་གཞན་པ་ལ་དོགས་པ་གལ་ཟ་ངེས་འགྲོ་ཡོད་ཁྱེད་ཚོ་ཟུར་ལ། དེ་ཁོ་གཅིག་མེད། ང་ད་མ་ད་ང་ད་ཡོད་མོ་ལ་ཡོད་སྐར་མ་བྱས་ཡིན་གཅིག་ག་ཁྱོད་བྱས་སོ་ཡ་ང་ད་ཁྱོད་དོགས་པ་ད་ང་ལ་ཡོད། ང་ད་ཡོད་ད་བཟོས་རོགས། ཁྱོད་ཨའི་ཀོན་ཊེག་རོ་ཞིག་ང་ད་ཉོ་གི་དེ། ཨ་ནི་ང་དེ་ར་ཁོ་ཡི་ལ་ས་ར་ཁོ་ལ་ཏས་ཁོ་ལ་ཏས། ཨ་ནི་ང་ཡིན་ནའི་ག་ཅང་ང་རང་རོགས་པ་ལ་བལྟས་རེད། ཨོ་བི་སི་ལི་ང་མ་ཕི་ཡ་ཡིན་ག་ཤི་ན། ང་གདོང་པ་ལོ་དེ་ང་ཚང་མ་མ་ཕི་ཡ། མ་ཕི་ཡ། ང་རྐུ་མ་ཡིན་རྐུ་མ་ལ་བལྟས་རེད་ཨོ་བི་སི་ལི། ང་མ་ལྟ་དེ་དེ་ར་ང་ཡིན་ན་ཚང་མ་གེ་སི་མོ་ར་ང་ཡང་གེ་སི་ར། ཨ་ནི་རྐུ་མ་ཡིན་རྐུ་མ་ལ་བལྟས་རེད་ལེ། ཇོག་ལང་གི་རོ་ནི། རེད་ད། ཡ། ད་ཁ་ཐུག་ག་བསྡུར་ད། One, two, three. འོ་དེ་ད་དེ་རེད་ད། ཡིན་ད་རེད་ད། ཡིན་ད། One, two, three. དཀོན་མཆོག། One, two, three. One, two, three. One, two, three. ང་བུ་མོ། ང་བུ་མོ་ལ་ས། ལ་ས། མོ་གི་ལ་འདི། མ་དེ་ལ་མོ་གི་ལ་ས། མ་དེ། ཇཱ་ས་པོ་ཡིན་ནོ། ང་བུ་མོ་མིང་ལ་ར་ཁ་ལ། གཅིག་གཉིས། གསུམ། དཀོན་མཆོག། ཀྱི་མ་དེ་བད་ཀྱི་མ་དེ། ཝ། གཅིག་ད་དུ་ལ་ཏེ་བ་དུ་གཅིག་གཉིས་གསུམ། ཁ་ཐུག་དེ་གཉིས་ཀ་གཞན་པ་ཡོད་མ་རེད་ད། ཁ་ཐུག་དེ་དང་གུ་གུ་ལོ་མ་ཆུ་དང་ཁ་ཐུག་དེ་དང་། གཅིག་གཉིས་གསུམ། དེ། པོ་ཡིན་ཊི་འདི་སྐབས་འདི་ར། འདི་ལ་དོགས་པ་ཆུང་ལ་ས། པོ་ཡིན་ཊི་ཝན། འདི་པོ་ཡིན་ཊི་ཝན་བུ་མོ་ཡིན་ད་ཤུགས་རྒྱག་བུ་པོ་ཡིན་ཊི་གཉིས་རེད་ད། བུ་པོ་ཡིན་ཊི་གཉིས་ར། བུ་མོ་པོ་ཡིན་ཊི་ཛི་རོ་སྐུ་ཅི་ཡག་ཟིན་ད་ལོ། ཨ་མ་ང་ལྟ་དེ་ཞིག་ང་ལབ་ཀྱི་མེད། ཉིན་རྒྱལ་བལྟས་ཡོད། ང་སུ་མེད་ལས་ཁ་ཐུག་རྒྱག་ཀྱི་མ་རྒྱག་ཀྱི་རྒྱག་གཅིག་གཉིས་གསུམ། ནམ་གྱི་འདུག་མིང་གཅིག་ནོར་སྐྱོན་ལ་ནོར་ཤོར་ཚར་དེ་འོང་ཞིག་ན། ཁོ་ཤོར་ཚར་ནས་ཁོ་ནིམ་བུར་ལ་ས། ལྷོད་ལྷོད་བྱེད་ནི་ཡོད། སོ་སོ་ལྷོད་ལྷོད་བྱེད་ནི་ཤོར་མེད་མེད་པ་དུ་ན་ཡ། ཡ་ཡ་ད་ཁོ། འཕྲིན་ལས་དཀོན་མཆོག་སུ་ག་ཡིན་ལ་ལ་སུ་ན་འདི་གི་རོ་ཡ། ཡ་ཡ་ཡ་ཡ། ཧ་ལ་ས་དེ། མིང་ནོར་ཡོད་ག་ཚོད་མ་ག་ཚོད་ན་ཧ་ཡ་མ་ལ་སི། ཡ་ཡ་དེ། མིང་ག་རེ་ལབ་ཀྱི་ཚིག་འདི་ལ། ནོར་ཁ་ཞིག་ལ་ཚར་ཚར་དང་། ནོར་ཁ་ཞིག་ལ་ཚར་ཚར་ལ་ཚོགས་པ་ཅང་ཤར། འདི་ལས་ད་ཁ་ཚུམ་མེད་ན་ཡག་ཤོས་ནོར་བ་ཡོད་ལ། གཅིག་གཉིས་གསུམ། ཀྱི་མ་དེ་ཁ་ཐུག་ཀྱི་མ་དེ། བཞིན་དང་། གཅིག་གཅིག་གཉིས་གསུམ། དཀོན་མཆོག་ཨོ་གཅིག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 ་ཤོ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 ། ཁ་ཐུག་དེ་ཡ་ཁ་ཐུག་དེ་ཡ། གཅིག་རེ་ཏི་ར་གཉིས་ཀྱང་གཅིག་གཉིས་གསུམ། ང་པེ། ང་གཅིག་ཚོ། ང་ལ་ཧ་གཅིག་ད་རེ་རོ་ཡ། ཨ་ཅག་གི་མིང་ནོར་མ་ཟེར་དང་པོ། ཁ་ཐུག་ཡ་གཉིས་ཀྱང་། ཡིན་ད། གཅིག་གཉིས་གསུམ། རྫུན་མ་མ་བཤད་ན་འདི་བྱིན་མ་ཚུགས་ཀྱི་སྐུ་ཞིག་གཅིག་གཉིས་གསུམ། ད་ལྟ་པོ་ཡིན་ཊི་བཞི་དང་ཟི་རོ་དང་སྒོ་ཆེན་དང་གཅིག་རེ་ཏི་གཅིག་གཉིས་གསུམ། གོ། གཅིག་གཉིས། གསུམ། ཨེ་འདྲ་ཞིག་ནི་ཡོད་གང་ལྟར་སྐབས་ཤིག་གར་གཏོང་ངུར་ད། ཡོད་མ་རེད་ད། ཁྱོད་བསམ་བློ་རྒྱག་དང་ཐེ་ཚོད་ཡོད་མ་རེད། སྙན་གྲགས་སྙན་གྲགས། ད་གོ་ཤོར་ལ་ད་ཚེ་གོ་ཁྱོད་ཚོ་གོ་གེས་གཉིས་བྱེད་གཉིས། འོན་ཆེ་དེ་ཁ་ཚོན་འདི་ཚོ་བྱེད་པ། ང་ལ་ལས་ལ་སུན། འགྲིག་ང་ཚོ་ལ། འགྲིག་འགྲིག་ལ། སུ་རང་། ཏེན་ཆོན། འགྲིག་ཨོ་ཡེ་དམ་བཅའ་ཚ། ཤོ་ཤོ་ཤོ། ཧ་གོ་ས་ག་འདྲ་བྱས་མེད་དེ། དེ། འདི་ག་ས་མ་སྟོན་རོགས། འདི་ག་ས་སྐྱོང་བ་ཡོད་མ་འདི་ག་སྟོན། ཀྱེ་རྐང་པ་མུ་མ་ལི་རུ་ལིང་། ཀྱེ་ལས་ས་ཀྱེ། ཨེ་ནི་མ་རེད་ཨ་ཙི་སྟོན་དང་ག་ཡེ་མ་རེད་སུ་ཅི་མཐོང་གོ་མ་མཐོང་བ། སྟོན་དང་། རྐང་པ་ག་ལ་འདི་ག་སོ་དེ་དེ། ད་རེད། ཁོ་ཚོ་ཉིན་གཅིག་མིན་ན། ཁྱོད་ཚོ་གྲོས་བསྡུར་བྱེད་ལོ། གྲོས་བསྡུར་ཡག་པོ་ཞིག་ང་ལ་ལ། ཞིམ་ཚོམ་པའི་ཐེངས་ཀྱི་འདུག་དེ། ལ་ཞིག་ཁྱོད་ཚོ་གྲོས་བསྡུར་བྱས་ནས་ང་ལ་ལ་དང་། མར་ཁྱོད་ཚོ་དེ་ཁོ་ཡི་ལ་ས་གྲོས་བསྡུར་བྱས་ནས། གཅིག་ལ་འོ་ཁྱོད་ཚོ་གྲོས་བསྡུར་བྱས་ནས་ལ་སྐད་མ་རྒྱག་ཁོ་ཚོ་ཀམ་ལིན་ཁྲིད་དུ་བརྒྱབ་ནས། ཉ་ད་རྫོགས་ས་ཊའིམ་ཨབ་སུ། རྣམ་རྒྱལ་རྡོ་རྗེ་འགྲིག་ཨ་སུ་ག་ཁྱོད་ཨེ་མིང་མ་ཐོན་མ་ཁོ་ཚོ་ཀམ་ལིན་ཁྲིད་དུ་འོང་། ཀ་ཀ་ཀ་ནེ་ས། གདུང་མ་བསྟན། Yes, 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 yes. Yes, yes. གདོང་མི་འདུག་རྐང་པ་བཅད་གཏོང་། ཏིས་ཀེ་རྐང་པ་ལ་ཡང་སེ། ཁོ་ཡག་པོ་ཞིག་འགྲིག་མི་འདུག་ལ། ཡ། དེ་མོ་མ་ཤོར་བ་ཞུ་དུ་འགྲམ་ནས་སྐད་གོ་འདུག་ཁོ་རང་། ད་འདི་རྐང་པ་ལྟར་ཁ་མཛུབ་གུ་མ་འདུག་ཡོང་འཇོག་གི་ཡོད་གི། རྐང་པ་ཐུང་ངུ་འདི་མ་འདུག་རྐང་པ་ཐུང་ངུ་འདི་ཡང་ཕེར་ཡག་པོ། ཨོ་ང་ཚོ་ག་འདྲ་ཡག་པོ་འདུག་འདི་ན། The last one, last one. ག་རེ་ཊའིམ་ཨབ་ཚར་འདུག་ད། Tick tick one, tick tick two, tick tick three, tick tick four, tick tick five, tick tick six, seven, eight, nine, ten. ལ་ཤི། ཝེ་སུ་ལབ་ད། ཀུན་སྤྱོད་ལམ། ནོ། མ་རེད་ལ་དེ་ལ། བསམ་པ་ད་ལྟ་མ་མོ་རོ་ཀྱོ་ཁུ་ར་ཆ། ངེ་ལའོ་ཏུ་ཏུ། ཨོ་ཅི་ལ་སེ་ད། ཝ་ད་ཁྱོད་ཚོ་ཝེ་བུ་མོ་དེ་ཚོ་གེས་བྱས་ལོ་ལམ་སང་མ་ན་ཁྱོད་གྲོས་བསྡུར་ཞིག་གྲོས་བསྡུར་གྲོས་བསྡུར། གྲོས་བསྡུར་ཞིག་སུ་རེད། ང་ལགས་ལ། གྲོས་བསྡུར་ཞིག་ཡེ་ཤུ་བ་འདི་ཡོད་ཤུ་ན་དེ་ནི། ཊའིམ་ཨབ་འགྲོ་ཡོད་མ་རེད། ཨ་ལེ། ཨོ་དུས་ཚོད་ཊའིམ་ཨབ་ཆགས་རོགས་འདུག་ད་ལོ། དྲི་མ་མ་ནུ་མ་རྒྱུ་དུ་དྲི་མ་ཐོན་ན་ལབ། ལབ། ད་ལ་མ་གཅིག་རེད་ད་ཟོར་ད་ཊའིམ། ལ་ད་མགྱོགས་ལ་ད་དུས་ཚོད་རྫོགས། མགྱོགས་ལ་ད་དུས་ཚོད་རྫོགས་སོང་ཊའིམ་ཨབ། དུས་ཚོད་རྫོགས་དེ་ཡ། ཊའིམ་རྫོགས་དེ་ཡ་ཨེ་ནི་མ་གཞི་ད་ང་ཊའིམ་ཀ་ཡིན་ཚང་མ་སྐྱོ་བྱེད་ད། ཉ་ད་ང་ང་ད་ གཅིག་གཉིས། གསུམ། བཞི། ལྔ། སུ། སྙན་གྲགས། སྙན་གྲགས། ནོ། མ་རེད་མ་རེད། ཐོབ་ངེས་ནི་མ་རེད། ག་ཚོད་བྲིས་རེད་ད། ག་ཚོད་བྲིས་རེད། རེད་ག་ལོ། ཨན་ཅིག་གི་ལོ་སྐོར་ར་དང་ག་ཚོད་བྲིས་རེད། རྫིག་པོ་བཟོས་རྫིག་པོ། ད་མཐོ་ཤོས། མཐོ་ཤོས། མཐོ་ཤོས། མཐོ་ཀ་ཇལ་གྱི་ཀ་ཇལ། ཀ་ཇལ་གྱི་ཀ་ཇལ། ཀ་ཇལ་གྱི་ཀ་ཇལ། ཁོ་གཉིས་སྤུན་ཀྱག་གཉིས་རུབ་སྐུར་གྱིན། སྤུན་ཀྱག་གཉིས་རུབ་སྐུར། ཁྱོད་མ་བརྗེད་རེད་ག་རེད། འཁོར་བ་ཡ། ཡོད་མ་རེད། ཁྱོད་རང་གཅིག་པུ་རེད། Make them surprise. སེམས་པ་བཟང་པོ་དགོས་ད། Badla. Thank you, Badla. Oh my God. ཡིད་ཆེས་བཟང་པོ་པ་ལ་ལས། Honey, honey, honey. 20། དེ་ཡོད་མ་དེ། དྲི་དུ་བ་དུ་སི་ཊེ་ཌི་དེ་ཡོད་དང་། རེད་རེད། པིན་ཀ་མ་བ་རེད། དམིགས་བསལ་དང་རོ། ཐེངས་མ་དང་པོ་ཆུ་ཚོད་དེ་ཞུ་ཡ་དེ་ཞུ། རེད་རེད། དམིགས་བསལ། ད་མ་ལ་ནི། ཨོ་ཁེ་ཨོ་ཁེ། དང་པོ། ཁྱེད་ལ་མ་བས། ང་ཡི་སུ་ངི་ལེན་པ། ཡ་ད་གོ་ཅི་རེད་འདི་རེད་ཡ། འོ་དེ་ཨེ་འདྲ་བྱེད་ཡ་མ། འོ་དེ་མ་རེད། བེག་སུ་ཨེ་ཡོད་མ་རེད། ཁྱོད་ཡོད་མ་གོ་ཅི་ལ་ང་ཅི་ན་ལག་པ་སྐྱ་བོ་ཁྱི་རོ། ད་ནི་སུ་ལེན་པ་ད། ད་དེ་ཅང་མེད་དེ་རེད། ད་དེ་ཅང་མེད། ཀ་ཅང་དོ་དང་ཀ་ཅང་དེ་དོ་དང་ཆེ་ཀ་ཅང་དོ་དང་། འདི་མ་ནི་བོའི། ལག་པ་ཡར་མ་བཀྱག་མ། Happy boy. Happy boy. Happy boy. ཨ་མ་ཀེ་དེ་ནི་མ་རེད་མ་དེ་ཀེ། One shot. One shot. One shot. Garden के भी हंस की शक्ल आते। Garden के भी पहुंचू। འདི་ཡར་འགྲོ་རོགས་ལ། ཨོ་འདི་ཡར་འགྲོ་རོགས། འདི་ཐུག་སྡོད་རོགས། འུ་ཅག་ག་ཚོད་ཁྲིད་ལེགས་ད་ཁྱོད་ལག་པ་མ་བཀྱག་ན་ག་ཚོད་ཁྲིད་ལེགས། Concentrate, concentrate, concentrate ལ། Blackboard ཟོ། Blackboard. Don't miss. ཇ་ལེ། ཇ་མ་ཨ་ལེ་གང་ཟེར་བཟོ་བ་ཟེར་བཟོ་ཨ་ལེ་གང་ཟེར་བཟོ་རོ། གང་བ་གཉིས་ཀ་བཟོ། ཅི་ཡོད། ནོ་ནོ་ནོ། འདི་སྡུག་ཅག་ཡོད་མ་ཨ། འདི་སྤྲོད་ཡོད་ད། ལབ་ས་ད་ཡོད་འདི་ད། འོ་འདི་ལས་སྤྲོད་ཡོད། Don't worry. འདི་ད་ཡག་པོ་ཆགས་མ་སོང་། ངས་Black Panther བཟོ་བསམ། དངོས་གནས། མ་འགྲིག་ཡ་མ་སྐྲ་དེ་ཡར་བཀྱག་སྐྲ་དེ་ཡར་བཀྱག་ཨེ་འདྲ་ཡར་བྱས། ཡ་ཡིན་ན་ཡིན་ན། སྟོང་པ་དེ་སྟོང་པ་ང་ཚོ་ཅིག་ལག་པ་ཁ་ན་མ་འགྲོ་བ་སོ་རྒྱལ་ཟེར། མ་སྐྱ་མ་སོ། སྐྱ་མ་སྐྱ་མ་སྐྱ་མ། སྐྱ་མ་སོ་ལ་ཡ་ཅིག་དྲི་བ་ལ། ལག་པ་ཁ་ན་མ་འགྲོ་བ་སོ་རྒྱལ་ཟེར། Oh, nice, nice, nice. ལིབ་ཊིག་ད་མ་བྲིས་རོ། ལིབ་ཊིག་མ་བྲིས་རོ། གཅིག་པོ་གཅིག་གི་ལིབ་སྟིག་དང་། ཁྱེད་མགྱོགས་ཚང་མ་ངའི་མིག་པོ་ཁོ་ཡིན་འདིར་གོ་ར། རྟག་པར་རྟག་པར། ཡག་པོ་བྲིས་སོང་ཡ། ཡག་པོ་ཞིག་ནི་རོ་མིག་ཤེལ་མིག་བྲིས་ཡོད་ཡ། དེ་རྩིབ་ཤོར་གུར་དང་འོ་ཉེ་བ་དང་། རེ་རེ་ཞིག་ཆགས་ནས་ཆགས་ནས་ཁྱོད་མ་དང་། ཆེ་ཡོང་སྒོམ་ནི་འདི། ཡ་ནག་པོ་ནག་རྐྱང་སོ་ནག་པོ། ཁྱེད་ཁ་བཏང་ཡ་མ་བྱས་མ་དང་ཁ་ཐུག་འདོན། One shot, one shot. Happy boy, happy boy, happy boy. ཁྱེད་happy boy རེད། ཁྱེད་happy boy རེད། Happy boy རེད། ཁོ་སཔོར་ཊི་བྱེད་དུས་ད་ཕར་ཆུ་ཚོད་ནང་སྟོན་བྱེད། བློ་པར་བྱུང་དང་། མགྱོགས་མ་མགྱོགས་མ་ཟ་ཟི་དེ་དེ་རེད་དོ། ཀ་མ་སོ་ཌིས་ཊརབ་མ་བྱེད་ལེ་དེ་ངས། ནམ་མཁའི་རྡོ་རྗེ་དེ་རེད་དེ། པར་ཕེག་ཤན་མི་ཐུབ། ནམ་མཁའི་རྡོ་རྗེ་ཁྱོད་ཁར་དུ་ཨང་སི། ནམ་མཁའ་ཚང་མ་ཚང་གི་ཇེ་ཀེ་སི། ཇེ་ཀེ་སི་བ་ཅིག་གི་ཡོད། ཇེ་ཀེ་སི།